ད་ཁ་སང་ང་ཚོ་བཤེས་གཉེན་བསྟེན་ཚུལ་སྒོམ་ཚར་རེད། ད་དལ་འབྱོར་སྔོན་འགྲོའི་ཆོས་དང་པོ་བཤེས་གཉེན་བསྟེན་ཚུལ་སྒོམ་ཚར་བ་བྱས། ད་སོ་སོས་མུ་མཐུད་ནས་ནང་ལ་ཡང་སྒོམ་རྒྱུ་རེད་བ། ད་ཡང་ང་རང་ཚོ་ད་ལྟ་ཆོས་ཐོག་རང་གི་ནང་ལ་ད་སྔོན་འགྲོའི་ཆོས་གཉིས་པ་དལ་འབྱོར་དང་འཆི་བ་མི་རྟག་པ་དེ་ཁྲིད་ཚར་ཡིན་ཙང་མདོར་བསྡུས་ཅིག་སྒོམ་གྱི་ཡིན་ད། ཡ། ད་དང་པོ་ཉིད་ལ་ཡང་ལུས་ཀྱི་གནད། ལྷོད་ལྷོད་བྱས་ནས་བཞུགས་པ། བདེ་པོ་ལས་བྱས་ནས་ད་ངས་སྒོམ་ཅིག་བརྒྱབ་པ་ཡིན་ན་གཟུགས་པོ་འདི་བདེ་ཐང་དེ་འདྲ་ཅིག་བསྡད་ཡོད་ན་ཡག་པོ་འདུག་བསམ་པ་ཅིག་བཟོས། གཉིས་པ་ངག་གི་གནད། དེ་འདྲ་ཅིག་ལྐུགས་པ་ལྟར་གནས་པར་བྱ། ད་སྐད་ཆ་ཁྱོན་ནས་མ་བཤད་པ་བྱས། ད་དེ་ནས་གསུམ་པ་ཡིད་ཀྱི་གནད་ལབ་པ་རེད། ད་ཡིད་ཀྱི་གནད་དེ་སེམས་རྣམ་རྟོག་ལ་སོགས་པ་དེ་འདྲའི་གི་དབང་དུ་མ་སོང་བ་ཅིག་དགོས་ཀྱི་ཡོད་ཙང་། དབུགས་འབྱུང་རྔུབ་ཏོག་ཙམ་ཅིག་ག་ད་ཅིག་གི་སྐར་ཆ་ཁ་ཤས་ཅིག་དབུགས་འབྱུང་རྔུབ་ཅིག་སྒོམ་ཨ། འདི་གཞུག་གུ་ངས་མར་ལབ་ཀྱི་ཡིན། དེ་དང་མཉམ་དུ་རང་གི་སེམས་ཀྱིས་སེམས་ལ་ལྟ་བྱེད་བཞུགས་ཨ། གཞན་གང་ཡང་མ་བསམ་པ་བྱས། སེམས་ཀྱིས་སེམས་ལ་བལྟས། འདས་པའི་གི་གནས་ཚུལ་ཡང་དྲན་གསོ་མ་བཏང་། མ་འོངས་པ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་གྱི་འཆར་གཞི་དེ་འདྲའི་བསམ་བློ་ཡང་མ་བཏང་། ད་ལྟ་པའི་རིག་པས་དཔྱད་པ་ཞེ་པོ་ཅིག་བྱས་འདྲ་པོ་དེ་ཚོ་ཡང་མི་དགོས་པ་བྱས། ང་རང་གི་སེམས་ལ་ང་རང་གི་སེམས་ཀྱིས་ལྟ་གི་ཡིན་བྱས་ནས་ད་ག་རང་སྒང་ནས་སེམས་ལ་ལྟ་ནས་བཞུགས། འོ་ཡ། ད་འགོ་བཙུགས་ཀྱི་ཡིན་ད། ད་དང་པོ་དལ་འབྱོར་སྒོམ་རྒྱུ་བྱས། ད་དེ་ལ་ཡ་རྩ་བ་འདྲ་པོ་དེ། ད་ང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མའི་གི་ད་སྤྱོད་འཇུག་དེ་ཞེ་པོ་བརྩི་གི་ཡོད་རེད་བ། ད་འདི་མར་ཅིག་སྐྱོར་ནས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར། བྱས། ད་དེ་ནས་ད་དལ་འབྱོར་གྱི་སྐབས་ལ་ཡ་ད་སྒོམ་ཡག་གཙོ་བོ་འདྲ་པོ་དེ་དལ་འབྱོར་ངོས་བཟུང་བ། ཨ་ནི་དེ་ནས་དོན་ཆེ་བ་རྙེད་དཀའ་བ་གསུམ་རེད། ད་དང་པོ་ཉིད་ལ་དལ་འབྱོར་ངོས་བཟུང་བ་དེ་ཅིག་བསམ་བློ་བཏང་དགོས་རེད་བ། ད་ངས་པའི་མི་སོ་སོ་པའི་དལ་འབྱོར་ཚང་བའི་མིའི་ལུས་རྟེན་ཟེར་མཁན་ཅིག་ཐོབ་འདུག་གམ་མི་འདུག་ད་འདི་ལ་ཡ་གཙོ་བོ་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་བའི་ཨ་ནི་དལ་བ་བརྒྱད། མི་མ་ཡིན་པའི་མི་ཁོམ་པའི་སྐྱོན་བཞི། མི་ཁོམ་པ་བཞི། ད་སོ་སོ་དམྱལ་བ་ལ་ནི་སྐྱེས་ཡོད་མ་རེད། ཡི་དྭགས་སྐྱེས་ཡོད་མ་རེད། དུད་འགྲོ། ཨ་ནི་ཅིག་གི་ལྷ། འོ་དེ་འདྲ་ལ་སྐྱེས་མེད་པ་བྱས། ད་ཡང་མིའི་མི་ཁོམ་པ་བཞི་རེད་བ། ཅིག་གི་ད་ཅིག་ཨ་ལས་ངན་ལ་ཡ་མི་ཡིན་པ་ཡིན་ན་ཡང་དབང་པོ་མ་ཚང་བ། དེ་ནི་ཅིག་གི་ག་རེ་ཟ། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེས་པ་དང་། རྒྱལ་བའི་བཀའ་མེད་པ། རྒྱལ་བའི་བཀའ་མེད་པའི་སངས་རྒྱས་ཀྱི་ཆོས་མ་དར་ས་དེ་འདྲས་ལ་ཡང་མ་སྐྱེས་པ། ད་དེ་འདྲ་ལ་སྐྱེས་ན་མི་ཁོམ་པ་རེད་བ། སོ་སོ་ཡང་དེ་ལ་མ་སྐྱེས་པ། འོ་ད་དེ་ནང་བཞིན་གྱི་རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ། ཨ་ནི་ཅིག་གི་འཁོར་རྣམ་བཞིར་མི་རྒྱུ་བའི་ གནས་དེ་འདྲ་ལ་མ་སྐྱེས་པ་མ་ཡིན་པ། རྒྱལ་བའི་ཀརྨ་པ་དང་མཐའ་འཁོབ་ཏུ། ཀླ་ཀློ་ལ་སྐྱེ་བ་མ་ཡིན་པ། ལོག་ལྟ་ཅན་ལ་སྐྱེ་བ་མ་ཡིན་པ། འོ་འདུག་སེ་བྱས་ནས་ད་དངོས་གནས་ང་བས་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་བ་འདི་སྟབས་ལེགས་འདུག་བསམ་པ་བསམ་ཞིག་དང་། ཨ་ནི་འདིའི་སྒང་ལ་མི་གཉིས་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། བསྟན་པ་གནས་དང་དད་ཕྱིར་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར་ནས་སོ་སོ་མི་ཡིན་པ་དང་། ཨ་ནི་ཡུལ་དབུས་སུ་སྐྱེས་པ་དང་། སངས་རྒྱས་ཀྱི་བསྟན་པ་དང་མཇལ་བ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པ། དེའི་སྐུ་ཚབ་བླ་མ་རྣམས་ད་ལྟ་བྱོན་ནས་ཡོད་པ། འོ་ད་དེ་འདྲའི་གི་བས་ད། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ཐོབ་པ་དེ་སྐལ་བ་རེ་བཟང་། འཕྲོ་བརླག་བཏང་རྒྱུ་མི་འདུག་བསམ་པ་ཅིག་སྒོམ་ཤོག་ཨ། འདི་བྱས། ད་དེ་ནས་ས་བཅད་གཉིས་པ་དེ་ལ་དལ་འབྱོར་དོན་ཆེ་བ། ད་དོན་ཆེ་བ་དེ་ལ་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། ཉི་མ་རེ་རེ་དང་སྐད་ཅིག་མ་རེ་རེ་ལ་དོན་ཆེ་བ་ཟེར་ནས་གསུམ། ད་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། དངོས་གནས་ངས་བས་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པ་འདི། གལ་ཏེ་ངས་གནས་སྐབས་ཀྱི་དོན་དག་ཚེ་འདི་ཡི་བདེ་སྐྱིད་ཡིན་ན་ཡང་འདྲ། སྐྱེ་བ་ཕྱི་མའི་གི་བདེ་སྐྱིད་ཡིན་ན་ཡང་འདྲ། བདེ་སྐྱིད་འདི་སྒྲུབ་པའི་ཐབས། ཨ་ནི་ཅིག་གི་དགེ་བ་སྒྲུབ་ཡ་བསོད་ནམས་བསགས་ཡ་བདེ་སྐྱིད་དེ་མ་བྱས་རེད་མ་གཏོགས་བྱས་པ་ཡིན་ན། ལུས་རྟེན་འདི་གི་ཐོག་ནས་ཚང་མ་བྱེད་ཐུབ་པ་འདུག་བ། དེ་འདྲ་ཡིན་ཙང་ཨ་ནི་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་རེད་ཤག་བསམ། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། ངས་ལུས་འདི། དལ་འབྱོར་ཚང་བའི་མི་ལུས་འདི་བེད་སྤྱོད་བཏང་ཡིན་ན། ཐར་པའི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ན་ཡང་སྒྲུབ་ཐུབ་པ་འདུག་སྔར་གྱི་ཉན་རང་དགྲ་བཅོམ་པ་ཐར་པའི་གོ་འཕང་ཐོབ་སྒྲུབ་པར་བྱེད་མཁན་འདི་ཚོ་གྲས་དེ་གཟུགས་པོ་དེ་མིའི་ལུས་ལེན་པ་རེད། ང་རང་གིས་མི་ལུས་ལེན་པ་རེད། དེ་མིའི་ལུས་ཡིན་པ་ལ་ཁྱད་མི་འདུག་དེ་འདྲ་ཡིན་ཙང་ཐར་པ་ཡང་ངེད་ཀྱིས་སྒྲུབ་ན་སྒྲུབ་ཐུབ་པ། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡང་སྒྲུབ་ན་སྒྲུབ་ཐུབ་ཀྱི་རེད། རྗེ་བཙུན་མི་ལ་ལྟ་བུ་གི་གཟུགས་པོ་དེ་དང་ངའི་གཟུགས་པོ་གཉིས་ཀ་མི་ལུས་ཡིན་པ་གཅིག་པ་རེད། རྗེ་བཙུན་མི་ལས་ཀྱིས་དཀའ་བ་སྤྱད་ནས་དཀའ་ངལ་དང་ལེན་བྱས། རྒྱུ་རྐྱེན་ཚང་བ་བྱས་ཡིན་ཙང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པ་བྱུང་བ་རེད། ང་རང་གིས་རྒྱུ་རྐྱེན་ཚང་བ་མ་བྱས་ནས་ལྷག་བསྡད་རེད། ང་རང་གིས་ཡང་རྒྱུ་རྐྱེན་ཚང་བ་བྱས་ན་སྒྲུབ་མ་ཐུབ་པའི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ཡིན་དུས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཡང་ངེད་ཀྱིས་སྒྲུབ་ན་སྒྲུབ་ཐུབ་པ་འདུག་བྱས་ནས་གཉིས་བྱས། གསུམ་པ་དེ་ལ་ཡང་ཉི་མ་རེ་རེ་གི་ནང་ལ་སྐར་མ་རེ་རེ་གི་ནང་ལ་ཨ་ནི་ངས་བས་བླ་མའི་རྣལ་འབྱོར་སྒོམ། གཅིག་བྱང་ཆུབ་ཀྱི་སེམས་སྒོམ། སྟོང་པ་ཉིད་སྒོམ། ཨ་ནི་གསང་སྔགས་དང་འབྲེལ་བའི་ཐོག་ནས་བས་ཞེ་པོ་ཅིག་གི་ཨ་ནི་བས་ནུས་པ་ཅན་གྱི་ཆོས་དེ་ཚོ་དབང་ལུང་ཁྲིད་གསུམ་མན་ངག་ཐོབ་ཡོད་རེད། ང་རང་ཚོ་སོ་སོའི་བརྩོན་འགྲུས་མེད་ནས་མ་བྱས་རེད་མ་གཏོགས། གལ་ཏེ་ངས་ཉི་མ་གཅིག་དང་སྐར་མ་རེ་རེའི་ནང་ལ་གཅིག་བྱས་ན། སྐར་མ་རེ་རེའི་ནང་ལ་ཡང་ངས་དགེ་བ་སྟོབས་ཆེན་སྒྲུབ་ཐུབ་པ་འདུག་བ། དེ་འདྲ་ཡིན་ཙང་དངོས་གནས་ངའི་ལུས་རྟེན་འདི། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི། གནས་སྐབས་དང་མཐར་ཐུག་ཉི་མ་རེ་རེ་སྐར་མ་རེ་རེ་ལ་ཡང་དོན་ཆེ་བ་ཏན་ཏན་རེད་འདུག་བསམ་པ་བྱས། ཡང་སྐར་མ་གཅིག་སྒོམ་མ། ད་དེ་ནས་གསུམ་པ། དལ་འབྱོར་རྙེད་དཀའ་བ། ད་དལ་འབྱོར་རྙེད་དཀའ་བ་དེ་ལ་དཔེ་ཡི་སྒོ་ནས་རྙེད་དཀའ་བ། རྒྱུ་ཡི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ་གསུམ་རེད། ད་དཔེ་ཡི་སྒོ་ནས་རྙེད་དཀའ་བ་དེ་ད་དཔེ་སྦྱར་ཡ་རེད་བ། ཁ་སང་ཞུས་པ་ནང་བཞིན་རྒྱ་མཚོའི་འོག་ལ་ཡང་རུས་སྦལ་མིག་ལོང་བ་ཞིག་རྒྱ་མཚོའི་ཁ་ལ་ཡང་ཡོང་ནས་མགྲིན་པ་འཆུས་པ་དེ་སྲིད་མཐའ་ཙམ། དེ་ནས་ཤེལ་སྒོ་དེ་ཚོ་ལ་ཡང་སྲན་མ་དེ་འདྲ་གཏོར་བ་ཡིན་ན་བདེ་གི་རེད་པས་ལབ་ན་སྲིད་མཐའ་ཙམ། དེ་འདྲ་ཅིག་རེད། ཨ་ནི་དེའི་སྒང་ལ་ཡང་དམྱལ་བ་ནས་ཅིག་གི་དམྱལ་བ་ལ་སྐྱེ་མཁན་དེ་གྲངས་མཐའ་མེད། དམྱལ་བ་ནས་ད་བདེ་འགྲོ་སྐྱེ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་སེན་གྱི་རྩེ་མོས་བླངས་པའི་རྡུལ་དང་འདྲ་བ། ཨོ་དེ་འདྲའི་གི་དཔེ་དེ་ཚོ་བསམ་བློ་བཏང་། ད་དཔེ་བཀོད་པ་ནང་བཞིན་དངོས་གནས་རེད། གང་ཡིན་ཟེར་ན་རྒྱུ་མཚན་འདུག་ཟེར་ནས་རྒྱུའི་སྒོ་ནས་རྙེད་དཀའ་བ་དེ་བསམ་བློ་བཏང་། ད་གཙོ་བོ་འདྲ་བོ་དེ། དེ་འདྲ་ཡིན་པ་ཡིན་དུས། དལ་འབྱོར་ཚང་བའི་མི་ཡི་ལུས་རྟེན་ཐོབ་ཁག་པོ་ཡོད་རེད་ཟེར་རྒྱུ་མཚན་དེ། དེའི་རྒྱུ་དེ་སྒྲུབ་ཁག་པོ། རྒྱུ་དེ་ལ་ཡང་གསུམ་མ་ཐག་གསུམ་དགོས་འདུག་བ། མི་དགེ་བ་བཅུ་སྤངས་དགེ་བ་བཅུ་བསྒྲུབས་པའི་དགེ་བའི་རྩ་བ་གཅིག་བསགས་དགོས་འདུག་བ། དེའི་སྒང་ལ་སྦྱིན་སོགས་ཀྱི་གྲོགས་བྱས་པ། དེའི་སྒང་ལ་ཡང་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ། དེ་འདྲའི་རྒྱུ་གསུམ་དེ་སྒྲུབ་ཁག་པོ་ཡོད་ཙང་། ཨ་ནི་དལ་འབྱོར་ཚང་བའི་མི་ལུས་དེ་ཧ་ཅང་གི་ཐོབ་ཁག་པོ་རེད་ཤག་གཅིག་ད་དེ་ནས་གྲངས་ཀྱི་སྒོ་ནས་འདི་ད་ང་ཚོ་མིག་མཐོང་ལག་ཟིན་རེད་བ། སོ་སོ་ཡོད་སའི་གི་ས་ཆ་ད་ལྟ་གདན་སྒང་ལ་མི་གཅིག་མ་གཏོགས་ཡོད་མ་རེད་དེ། གཟུགས་པོའི་ནང་ལ་འབུ་སྲིན་པད་ཀོ་ར་ས་ཡ་མང་པོ་ཡོད་རེད་བ། གཟུགས་པོའི་ནང་ལ། བྱས་ཙང་མི་གཅིག་ཡོད་སའི་གི་ས་ཆ་དེ་ལ་འབུ་སྲིན་ས་ཡ་མང་པོ་ཡོད་རེད་བ། ད་ད་དུང་ས་འོག་བྲུས་པ་ཡིན་ན་དུང་ཕྱུར་དུང་ཕྱུར་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་པ་འགྲོ་བ་མི་ཟེར་ཡ་དང་ལྷ་ཟེར་ཡ་དེ་ཚོ་གྲས་དེ་གི་སྐྱེ་བ་ཧོབ་སྟེ་བསམ་བློ་མ་བཏང་ན་མང་མདོག་ཁ་པོ་ཅིག་འདུག་སྟེ། མི་མ་ཡིན་པའི་གི་གྲངས་ཀ་དེ་དང་མི་ཡི་གྲངས་ཀ་གཉིས་བསྡུར་ཡིན་ན་དཔེ་ད་ཅིག་གི་ཁྱད་པར་ཧ་ཅང་ཆེན་པོ་རེད་འདུག་བ་བསམ་པ། འོ་དེ་འདྲ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་དལ་འབྱོར་ཚང་བའི་མི་ལུས་རྙེད་ཁག་པོ་རེད་ལབ་ཡ་དེ་དཔེ་དང་རྒྱུ་དང་གྲངས་ག་ནས་བལྟས་ན་ཡང་ཏན་ཏན་རེད་ཤག་ཞེས་བསམ་བློ་ཞིག་བཏང་ཡ་སྐར་མ་གཅིག་ཡིན་ད། འོ་ཡ། ད་དེ་ནས་སྡོམ་གཅིག་སྐྱོན་འོང་། ད་དལ་འབྱོར་ངོས་བཟུང་བ་ཡང་སྒོམ། དལ་འབྱོར་དོན་ཆེ་བ་ཡང་སྒོམ། དལ་འབྱོར་རྙེད་དཀའ་བ་ཡང་སྒོམ་ཚར་བ་ཡིན་དུས། ད་ངས་དལ་འབྱོར་ཚང་བའི་མི་ཡི་ལུས་རྟེན་དེ་ཨ་ནི་ཅིག་ད་འཕྲོ་བརླག་མ་བཏང་བ། དམ་པའི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་དམ་པའི་ཆོས་ལ་ཡང་འཇུག་པར་བྱེད་བསམ་པ། འོ་དེ་འདྲ་ཅིག་ཨ་ལི་ངེད་ལ་ད་ལྟ་སྐབས་སུ་བབ་པ་དེ་བསམ་བློ་བཏང་། སྤྱོད་འཇུག་གཞི་བཞག་བྱས་ན། དམ་པའི་ཆོས་སྤྱི་དང་བྱེ་བྲག་ཏུ་ཨ་ནི་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་ནས་ཨ་ནི་གཞན་གྱི་དོན། གཞན་ཕན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་འཇུག་གི་ཡིན་ཟེར་ཡ་དེ་གསུངས་ཡོད་རེད། འོ་ད་དེ་འདྲ་ཅིག་བསམ་བློ་བཏང་ཤོག་ཨ། ཡ། ད་འདི་ཡན་ཆད་དལ་འབྱོར་ཚར་རེད། ད་འཆི་བ་མི་རྟག་པ་ཅིག་སྒོམ་བཅུག་གི་ཡིན་ད། ད་དེ་ལ་ཡང་སྐར་མ་གཉིས་གསུམ་ཅིག་བྱས། ད་དང་པོ་དེ་ལ་ཡང་། ད་འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས་དང་བསྒོམས་པའི་ཕན་ཡོན་དེ་མ་གོ་བ་བྱས། ཁོ་ཧ་གོ་ནས་བསམ་བློ་བཏང་ཐུབ་ན་འགྲིག་གི་རེད། ད་གཙོ་བོ་དེ་ འཆི་བ་མི་རྟག་པ་སྒོམ་ཚུལ་དངོས་དེ་ད་ད་རིང་ཁྲིད་བཞག་པ་གཉིས་དེ་རེད། འཆི་བ་དགུ་ཕྲུགས་སུ་བསམ་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར་དེ་གཉིས་རེད། ད་འཆི་བ་དགུ་ཕྲུགས་སུ་བསམ་པ་ཟེར་དེ་སྔོན་ལ་བསྒོམ་པ་ཡིན་ན། རྩ་བ་གསུམ་རྒྱུ་མཚན་དགུ། ད་རྩ་བ་གསུམ་གྱི་ནང་ལ་འཆི་བ་ངེས་པ་དང་པོ། ནམ་འཆི་ངེས་པ་མེད་པ་གཉིས་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་གསུམ་པ། ད་འདི་ནང་ནས་དང་པོ། འཆི་བ་ངེས་པ། ང་དཔེ་ངེས་པར་དུ་ཤི་གི་རེད་ཟེར། འཆི་བ་ངེས་པ་ཟེར། འོ་དེ་ཤི་ཡ་གཏན་འཁེལ་བ་ཡིན་པ་དེ་ཡག་པོ་ཅིག་ཕར་སྒོམ་ད་རེད་བ། བདག་ངེས་པར་འཆི་བ་ཡིན་ཏེ། ད་འཆི་བ་ངེས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། འཆི་བ་ངེས་པར་དུ་འོང་གི་ཡོད་པ་དང་། དེ་ལ་ཡང་རྐྱེན་གཞན་གང་གིས་ཡང་ཟློག་ཐབས་མེད་པ་ཅིག་སྨན་ཟ་ནས་ཞབས་རིམ་བསྒྲུབས་ནས་དེ་བ་གཅིག་གིས་ལྷ་དང་མི་ལ་སོགས་པ་སྟོབས་ཆེན་པོ་དེ་འདྲ་ལ་ཡང་རོགས་པ་བྱེད་རོགས་བྱེད་ཟེར་ནས་སྟོབས་འཚོལ། སོ་སོའི་གི་ནུས་སྟོབས་ཡང་བེད་སྤྱོད་བྱས། ག་རེ་བྱས་ན་ཡང་འཆི་བ་བཀག་ཡ་ཡོད་མ་རེད་པ། དེ་ཡིན་དུས་འཆི་བ་ངེས་པར་འོང་ལ་རྐྱེན་གང་གིས་ཀྱང་ཟློག་ཏུ་མེད། ཨ་ནི་ཚེ་ལ་སྣོན་པ་མེད་པ། འབྲི་བྱེད་བར་མ་ཆད་དུ་ཡོད་པ། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པ། ངེས་པར་དུ་ཤི་འགྲོ་གི་ཡོད་པ། འོ་ད་དེ་གི་དེ་བསམ་བློ་བཏང་ཡ། ད་དང་པོ་འཆི་བ་ངེས་པ་དེ་ཡིན་ད། འོ་ཡ། དེ་བྱས། ད་དེ་ནས་ནམ་འཆི་ངེས་པ་མེད་པ་དེ་བསམ་སྟངས། ནམ་འཆི་ངེས་པ་མེད་པ། གཉིས་པ། ནམ་འཆི་ངེས་པ་མེད་པ་ལ་རྒྱུ་མཚན་གསུམ། རེད་བ། སྤྱིར་འཛམ་བུ་གླིང་པའི་ཚེ་དང་སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་བསམ། འཛམ་བུ་གླིང་གི་ཚེ་ཚད་ལ་ལོ་100་ལབ་ཀྱི་རེད་དེ། ལོ་100་ཏག་ཏག་བསྡད་མཁན་དཔེ་དཀོན་པོ་རེད་བ། ཨོ་དེ་ཚོ་མར་བསམ་བློ་བཏང་ནས། སྤྱིར་འཛམ་བུ་གླིང་པའི་ཚེ་དང་སྒོས་སྙིགས་མ་ལྔ་བདོ་བའི་དུས་ཚོད་དེ་ལ། ཨ་ནི་ག་དུས་ཤི་མ་ཤི་གཏན་འཁེལ་གྱི་མ་རེད་བསམ་པ། ནམ་འཆི་ངེས་པ་མེད་པ། ཨ་ནི་འཆི་བའི་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། གསོན་པའི་རྐྱེན་ཟས་གོས་གནས་མལ་ལོངས་སྤྱོད་ཉུང་ཉུང་རེད། ཡོད་པ་དེ་ཡང་ཨ་ནི་ཡང་ཤི་ཡས་ཀྱི་རྐྱེན་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་འཆི་བའི་རྐྱེན་མང་ཞིང་གསོན་པའི་རྐྱེན་ཉུང་བ་དང་། གསོན་པའི་རྐྱེན་དེ་ཡང་འཆི་བའི་རྐྱེན་དུ་འགྱུར་འགྲོ་གི་ཡོད་པ། ད་དེ་སྒང་ལ་ལུས་ཤིན་ཏུ་ཉམ་ཆུང་བས་ནམ་འཆི་ངེས་པ་མེད། གཟུགས་པོ་གི་གནས་སྟངས་ཁོ་རང་ཐོག་ནས་བལྟས་ན་ཡང་ག་དུས་ཤི་མ་ཤི་གཏན་འཁེལ་མི་འདུག་ཨོ་དེ་བསམ་སྟངས་ཨ། འོང་ཡ། ད་དེ་བར་དུ་འགྲིག་པ་བྱས། ད་དེ་ནས་གསུམ་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་ཟེར་ཡ་དེ་ལ། ཨ་ནི་ད་འཆི་བ་ལ་ཡང་ཐུག་པའི་ཡོང་དུས་འཆི་བའི་ཚེ། སོ་སོའི་གི་ད་ཕ་མ་སྤུན་མཆེད་ལ་སོགས་པ་གཉེན་ཉེ་དུ་གང་གིས་ཀྱང་མི་ཕན། ནོར་ལོངས་སྤྱོད་བསགས་བཞག་པ་དེ་གང་གིས་ཀྱང་མི་ཕན། ཐ་ན་པའི་རང་གི་པའི་ལུས་ཀྱིས་ཀྱང་ཐ་མ་དེ་བཞག་བྱས་འགྲོ་དགོས་ཡ། འོ་ད་དེ་བསམ་བློ་ཞིག་བཏང་ཨ། དེ་རྒྱལ་སྲས་ལག་ལེན་སོ་བདུན་མའི་རྩ་བ་དེ་འདུམ་བདེ་པོ་འདུག་བ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ཡག་པོ་ཅིག་སྒོམ་ཨ། འོ་ཡ། ད་དེ་ནས་སྡོམ་ཅིག་བརྒྱབ་ནས། འོ་ད། འོ་གཅིག་བྱས། ད་འདི་སྒང་ལ་སྣོན་པའི་ས་བཅད་གཉིས་པ། འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་དེ། དུར་ཁྲོད་སོང་ནས་གཞན་དག་གི། རུས་གོང་དག་ཏུ་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། ཟེར་གསུངས་པ་ནང་བཞིན་བྱས། ད་ཁྱེད་རྣམ་པ་རང་རང་སོ་སོའི་གི་ནང་མི་རེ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 ་ཏན་ཏན་གྲོངས་ཡོད་ཀྱི་རེད། ད་དེ་འདྲའི་གི་སོ་སོའི་གི་སྤོ་བོ་གྲོངས་པ། རྨོ་མོ་གྲོངས་པ། པ་ཕ་གྲོངས་པ། ཨ་མ་གྲོངས་པ། ཡང་ན་ཁྱིམ་མཚེས་ཀྱི་སྤུན་ཀྱག་གྲོངས་པ། ད་དེ་འདྲ་ཡོང་གི་རེད་བ། གང་ལྟར་འོ་དེ་འདྲས་ཅིག་དཔེ་མཚོན་ལ་བཞག་ནས། ད་དེ་གྲོངས་འགྲོ་གི་འདུག་བ། དང་པོ་སྐྱེས་དུས་འདུག་སེ་ཡིན་པ། དེ་ནས་བྱིས་པ། དེ་ནས་གཞོན་ནུ། དེ་ནས་དར་མ། རྒས་ཤིང་འཁོགས། ཨ་ནི་དེ་འདྲས་གྲོངས་སོང་བ། ད་གྲོངས་ནས་ག་པར་སྐྱེ་གི་ཡོད་མེད་ཐེ་ཚོམ་རེད་ཟེར་བསམ་བློ་བཏང་ནས། འདི་དཔེ་ལ་བཀོད་ནས་ད་ང་རང་ཡང་ཨ་ནི་སྐྱེས་དུས་འདུག་སེ་སྐྱེས་པ་རེད། བྱིས་པ་གཞོན་ནུ་དར་མ་ད་ལྟ་འདི་ག་སླེབས་རེད། ད་ང་ཨ་ནི་སང་ཉིན་གནངས་ཉིན་ག་དུས་ཤི་མ་ཤི་ཐེ་ཚོམ་རེད། ད་ཤི་བའི་གཞུག་གུ་ང་དེ་འདྲས་ཆགས་འགྲོ་གི་རེད་ཅེས་ནས་བསམ་བློ་བཏང་ཡོང་དུས་དེ་ནི་སྐྱོ་བ་སྐྱེས་ནས། ཡ། ཚེ་འདི་ལ་ཆགས་ཞེན་བྱེད་རྒྱུ་མི་འདུག་བ། ད་དངོས་གནས་དྲང་གནས་པའི་ཆོས་ལ་འཇུག་དགོས་འདུག་བསམ་པ་ཅིག་གང་ལྟར། བདག་འཆི་བས་འཇིགས་ནས་རི་ལ་བྲོས་ལབ་པ་ནང་བཞིན་གང་ལྟར་འཆི་བ་དེ་བསམ་བློ་བཏང་ནས། དལ་འབྱོར་ཚང་བའི་ཐོག་དལ་འབྱོར་བསམ་བློ་བཏང་ནས་ཆོས་བྱེད་དགོས་པ་མ་ཟད། འཆི་བ་བསམ་བློ་བཏང་ཡོང་དུས་ཆོས་དེ་ད་ལྟ་ཉིད་ནས་བྱེད་དགོས་རེད་ཟེར་ཅིག་བསམ་བློ་ཅིག་འཁོར་དགོས་རེད། འོ་འདུག་སེ་དགོངས་པ་བཞེས་སྡོམ་སྐྱོན་ཤོག་ཨ། སྐར་མ་གཅིག་བཞག་གི་ཡིན་ད། འོང་ལགས་སོ། འོ་ད་དེ་ཡན་ཆད་ཀྱིས་དལ་འབྱོར་དང་འཆི་བ་མི་རྟག་པ་སྐོར་དེ་ང་ཚོ་སྒོམ་ཚར་བ་བྱས། ད་དེ་ནས་སྐར་མ་ལྔ་ཅིག་དེ་ནས་མར་བལྟས་ཞུ་གི་ཡིན་ད། ད་རིང་ང་ཚོ་དེ་ལས་འབྲས་དང་དེ་གཉིས་འགྲོ་དགོས་རེད་བ། ད་དེ་ནས་ཤོག་གྲངས་140། ཐིག་ཕྲེང་གསུམ་པ་དེ་ནས་གཟིགས་ཤོག་ཨ། ཐིག་ཕྲེང་གསུམ་པ། སྔོན་འགྲོའི་ཆོས་བཞི་པ་ལས་རྒྱུ་འབྲས་ཟེར་དེ་རེད། ད་ང་རང་ཚོ་མང་པོ་ཅིག་གིས་དོ་སྣང་བྱུང་ཡོད་ཀྱི་རེད། ཡང་ཁ་ཤས་དོ་སྣང་བྱུང་ཡོད་ཀྱི་མ་རེད། ལས་འབྲས་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། རེད་བ། དེའི་གནད་འགག་དེ་ལྟ་བ་ལ་ཐུག་གི་ཡོད་རེད། ལྟ་བ་ལ་མཁྱེན་སོང་ང་། ལྟ་གྲུབ་དེ་ཐུག་གི་ཡོད་རེད། བྱས་ཙང་ཀ་ང་རང་ཚོ་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་ཡིན་ན་ལས་རྒྱུ་འབྲས་ལ་ཡིད་ཆེས་ཁོ་རང་ཡོད་མ་རེད། བསམ་བློ་ཁོ་རང་བཏང་གི་མ་རེད། ལག་ལེན་ཁོ་རང་བཏང་གི་མ་རེད། ད་ཅིག་གི་ཆོས་ཁས་ལེན་མཁན་ཡིན་པ་ཡིན་ན་ཡང་འཇིག་རྟེན་བཀོད་པ་པོ་ཨ་ནི་འདོད་མཁན་གྱི་རིགས་དེ་འདྲའི་གི་རིགས་ཡིན་ན། ད་བདེ་བ་སྡུག་བསྔལ་ཚང་མ། འབྲས་བུ་བདེ་བ་སྡུག་བསྔལ་ཚང་མ་ལས་ལ་བརྟེན་ནས་བྱུང་རེད་ཟེར་སྐད་ཆ་མེད་པ་བྱས། བདེ་བ་སྡུག་བསྔལ་ཚང་མ་འཇིག་རྟེན་བཀོད་པ་པོ་གིས་བཟོས་རེད་ཟེར་ཅིག་བསམ་བློ་ཡོད་ཙང་། རྩ་ཆེ་ཤོས་དེ་གལ་ཆེ་ཤོས་དེ་འཇིག་རྟེན་བཀོད་པ་པོ་ལ་བརྩིས་ནས། ད་འཇིག་རྟེན་བཀོད་པ་པོ་ཁོ་རང་ཐུགས་མཉེས་པོ་ཅིག་བཟོ་ཐུབ་ན། དེ་ནི་སོ་སོ་རང་ཉིད་ལ་བདེ་བ་ཡོང་གི་ཡོད་པ། འཇིག་རྟེན་བཀོད་པ་པོ་ཐུགས་མ་མཉེས་ན་རང་ལ་སྡུག་བསྔལ་ཡོང་གི་ཡོད་པ། བྱས་ནས་སྐབས་རེ་སྐབས་རེ་དད་པ་ཡོད་པའི་བཟོ་འདྲ། སྐབས་རེ་སྐབས་རེ་ཞེད་སྣང་ཡོད་པའི་བཟོ་འདྲ་དེ་འདྲས་བྱས་ནས་འགྲོ་གི་ཡོད་རེད་བ། ཁ་སང་ང་འདུག་ཟེར་ནས་སྐོར་ར་ཆེ་བ་ཅིག་འགྲོ་ཡ་འདུག་བ། ཅིག་འགྲོ་ཡིན། ད་ཕ་གི་ཟུར་གདོང་དེ་སླེབས་དུས་ཡི་གེ་ཤོག་མང་པོ་སྦྱར་འདུག་བ། ईश्वर एक है ཟེར་ཅིག་བྱས་ཙང་ཀ་འཇིག་རྟེན་བཀོད་པ་པོ་གཅིག་རེད་ཟེར་ད། ཨོ་དེ་ཟེར་གི་ཡོད་རེད། བྱས་ཙང་དེ་ཡིན་དུས། འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ལ། ང་རང་ཚོ་དཔེར་ན་ནང་པ་སངས་རྒྱས་པའི་ཆོས་ནང་ལ་རྩ་ཆེ་ཤོས་དེ། ནང་པ་ཐུན་མོང་སྐད་ཆ་བཤད་ན། ངེས་འབྱུང་གི་ཆོས་དེ་ལས་འབྲས་དང་ངེས་འབྱུང་བྱས། ཐེག་ཆེན་གྱི་སྐད་ཆ་བཤད་ཡ་ཡིན་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རྩ་ཆེ་ཤོས་རེད་བ། ཕྱི་རོལ་པའི་གི་ཆོས་ལ་རྩ་ཆེ་ཤོས་ག་རེ་རེད་ལབ་ན་བྱམས་པ་སྙིང་རྗེ་མ་རེད་ད། རྩ་ཆེ་ཤོས་དེ་འཇིག་རྟེན་བཀོད་པ་པོ་རེད། བྱས་ཙང་འཇིག་རྟེན་བཀོད་པ་པོར་ལྟ་བའི་ལྟ་བ་དེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་ཀ་བདེ་སྡུག་ཐམས་ཅད་ཀྱི་རྩ་བ་འཇིག་རྟེན་བཀོད་པ་པོ་རེད། དེ་གལ་ཆེ་ཤོས་རེད། དེ་མཉེས་པ་སྒྲུབ་དགོས་རེད་ཟེར་ད་དེ་གསུང་གི་ཡོད་རེད། བདག་ཅག་གི་སྟོན་པ་གིས་དེ་ནས་མར་ཞིབ་འཇུག་བྱས་ནས་ཤེས་རབ་ཀྱིས་དཔྱད་ཡོང་དུས་དེ་རེད་མི་འདུག་དེ་ལོག་ལྟ་རེད། འཇིག་རྟེན་བཀོད་པ་པོ་ཁོ་རང་མེད་པ་ལ་ཡོད་རེད་བསམ་པ་དེ་ལོག་ལྟ་རེད། ཨོ། ད་འོ་ན་འཇིག་རྟེན་བཀོད་པ་པོ་མེད་ན་འོ་ན་བདེ་བ་སྡུག་བསྔལ་དེ་ག་ནས་བྱུང་རེད་ཟེར་ན། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་རེད་བྱས་ནས་རྟེན་འབྱུང་གི་ལྟ་བ་དེ་གསུངས་རེད་བ། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་གི་ལྟ་བ་དེ་རྟེན་འབྱུང་གི་ལྟ་བ་རེད། རྟེན་འབྱུང་གི་ལྟ་བ་དེ་གིས་འཇིག་རྟེན་བཀོད་པ་པོར་ལྟ་བའི་ལྟ་བ་དེ་བཀག་ཡོང་གི་ཡོད་རེད། མཁྱེན་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདི་གནད་འགག་དེ་ཤེས་ཨ་ད་གཤམ་ལ་གསལ་པོ་ཡོང་གི་རེད། ད་མར་ཅིག་འགྲོ་གི་ཡིན་ད། བཞི་པ། ལས་རྒྱུ་འབྲས་ལ་བློ་སྦྱོང་ཚུལ་ལ་གཉིས། སྤྱི་བཤད་དང་བློ་སྦྱོང་ཚུལ་དངོས་སོ། དང་པོ་ནི། ད་སྤྱི་བཤད་དེ་གལ་ཆེན་པོ་ཡོད་རེད། ད་ངོ་སྤྲོད་ཡོང་གི་ཡོད་རེད་དེ་ནང་། དང་པོ་ནི། ལས་འབྲས་ཀྱི་ཆོས་འདི་ལམ་རིམ་ལྟར་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་མམ་ཆོས་ཡིན། དེ་ལ་ཐོག་མར་སྐྱེས་བུ་གསུམ་གྱི་ལམ་རིམ་མདོར་ཙམ་ཞུས་ན། སྐྱེས་བུ་གསུམ་གྱི་ལམ་ནི། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དང་། སྐྱེས་བུ་ཆེན་པོའི་ལམ་མོ། དེ་ལས་དང་པོ་ནི། ལམ་སྒྲོན་ལས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་ལམ་སྒྲོན་ལས། གང་ཞིག་ཐབས་ནི་གང་དག་གིས། མཐོ་རིས་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས། དེའི་ཚིག་འགྲེལ་དེ་གཤམ་ལ་བཀོད་བཞག་ཞེས་པས། སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུའི་ལམ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་བསྟན་པ་ཡིན། དེ་ཡང་ཟེར་ད་རྩ་ཚིག་གི་འགྲེལ་པ། སྐྱེས་བུ་གང་ཞིག་གིས་ད་ང་རང་ཚོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན་ལ་སོགས་པའི་སྐྱེས་བུ་གང་ཞིག་གིས་བསམ་པའི་ཁྱད་པར་བསམ་བློ་གི་བཏང་སྟངས་དེ་རང་ཉིད་འབའ་ཞིག་གི་དོན་དུ། སྐྱེ་བ་ཕྱི་མའི་འཁོར་བའི་བདེ་བ་ཟེར་དུས་སྐྱེ་བ་ཕྱི་མ་བདེ་འགྲོ་ལྷ་དང་མིའི་བདེ་བ། སྐྱེ་བ་ཕྱི་མའི་འཁོར་བའི་བདེ་བ། ལྷ་དང་མིའི་དབང་ཕྱུག་སོགས་དོན་དུ་གཉེར་བའི་བསམ་པས་བསམ་བློ་འཁྱེར་སྟངས་དེ་འདི་བྱས། སྦྱོར་བ་ལག་ལེན་ག་རེ་ཟེར་ན། སྦྱོར་བའི་ཁྱད་པར་ཟེར་དུས་ལག་ལེན་གྱི་ཁྱད་པར། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་སྡིག་སྤོང་དགེ་སྒྲུབ་ཀྱིས་ལས་འབྲས་ཉམས་སུ་ལེན་པར་བྱེད་མཁན་དེ་ནི་སྐྱེས་བུ་ཐ་མའམ་སྐྱེས་བུ་ཆུང་ངུ་ཡིན་པར་བསྟན་ནས། ཚིག་དེས་བསྟན་པའི་ལམ། ལས་འབྲས་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དུ་གསུངས་སོ། དེ་བར་དུ་པེན་སིལ་གྱི་རྟགས་སྐྱོན་ཨ། དེ་སྐྱེས་བུ་ཆུང་ངུ་དང་ཆུང་ངུའི་ལམ། ཆུང་ངུ་དང་ཐུན་མོང་བའི་ལམ་ངོ་སྤྲོད་དེ་ཚར་རེད། ད་སྐྱེས་བུ་འབྲིང་ཟེར་ན་ག་རེ་ཟེར་ན། གཉིས་པ་ནི། དེ་ཉིད་ལས། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ཞེས་པས་སྐྱེས་བུ་འབྲིང་དང་དེའི་ལམ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བསྟན་པ་ཡིན་བྱས། འོ་ན་གང་གི་རྩ་ཚིག་འདི་གི་ཚིག་འགྲེལ་ག་རེ་ཟེར་ན། དེ་ཡང་སྐྱེས་བུ་གང་ཞིག་བསམ་པའི་ཁྱད་པར་བསམ་བློ་གཏོང་སྟངས། རང་ཉིད་འབའ་ཞིག་གི་ཆེད་དུ་གཞན་གྱི་དོན་མ་ཡིན་པ། རང་འབའ་ཞིག་གི་ཆེད་དུ་ཞི་བ་ཐར་པ་ཙམ་དོན་དུ་གཉེར་བའི། ཐར་པ་ཙམ་ཟེར་དུས་ཙམ་སྒྲ་འདི་གིས་ཐམས་ཅད་མཁྱེན་པ་དོན་དུ་གཉེར་བ་མ་ཡིན་པ། ཐར་པ་ཙམ་དོན་དུ་གཉེར་བའི་བསམ་པས། སྦྱོར་བའི་ཁྱད་པར་ཟེར་དུས་ལག་ལེན་གྱི་ཁྱད་པར་དེ། སྲིད་པའི་བདེ་བ་ལ་སྐྱོ་བས། རྒྱབ་ཕྱོགས་ཤིང་ཟེར་དུས་ད་ངེས་འབྱུང་སྒོམ་ཡོང་དུས་སྲིད་པ་འཁོར་བ་ལ་སྙིང་པོ་མེད་པ་མཐོང་སྐྱོ་བ་སྐྱེ་གི་ཡོད་རེད། དེ་ཡིན་ཙང་སྲིད་པའི་བདེ་བ་ལ་སྐྱོ་བས་རྒྱབ་ཕྱོགས་ཤིང་། འཁོར་བའི་རྒྱུ། སྡིག་ལས་དང་ཉོན་མོངས་ཟློག་པར་བྱེད་མཁན་དེ་ནི་སྐྱེས་བུ་འབྲིང་ཡིན་པར་བསྟན་ནས། ཚིག་དེ་ཡིས་བསྟན་པའི་ཉོན་མོངས་ཟློག་བྱེད་ཀྱི་ལམ་བསླབ་པ་གསུམ་དང་བྱང་ཕྱོགས་སོ་བདུན་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དུ་གསུངས་སོ། ཞེས་དེ་སྤེལ་ཚིག་གི་རྟགས་སྐྱོན་ང་། དེ་གིས་སྐྱེས་བུ་འབྲིང་དང་དེ་ཡི་ལམ་གཉིས་དེ་བྱས། གསུམ་པ་ནི་དེ་ཉིད་ལས། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། ཞེས་པས་སྐྱེས་བུ་ཆེན་པོ་དང་དེའི་ལམ་བསྟན་པ་ཡིན་བྱས། ད་ཚིག་འགྲེལ་དེ་ག་རེ་རེད་ཟེར་ན་དེ། དེ་ཡང་སྐྱེས་བུ་གང་ཞིག་བྱས། ད་སྐྱེས་བུ་ཆེན་པོ་ཟེར་མཁན་དེ་བསམ་བློ་གཏོང་སྟངས་ག་འདྲ་རེད་ཟེར་ན། སྐྱེས་བུ་གང་ཞིག་བསམ་པའི་ཁྱད་པར་རང་རྒྱུད་རྟོགས་པའི་སྡུག་བསྔལ་ལ་དཔེ་བྱས་ཏེ་ཟེར་དུས། སོ་སོ་ལ་ཡོད་པའི་སྡུག་བསྔལ་དེ་སོ་སོའི་གི་ཕར་ཤེས་པར་བྱས་ནས། རྟོགས་ཟེར་དུས་ཧ་གོ་བ། རང་ལ་སྡུག་བསྔལ་འདི་དང་འདི་ཞེས་བྱ་བ་འདུག་ཟེར་ནས་ཧ་གོ་བ་བྱས། དེ་དཔེ་ལ་བཀོད་ནས་སེམས་ཅན་གཞན་ཐམས་ཅད་ལ་ཡང་འདི་དང་འདི་འདྲ་བའི་སྡུག་བསྔལ་འདུག་ཟེར་ནས་བསམ་བློ་གཏང་དགོས་ད། རང་རྒྱུད་རྟོགས་པའི་སྡུག་བསྔལ་ལ་དཔེ་བྱས་ཏེ། གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཀུན། སྡུག་བསྔལ་འདི་གི་དེ་ཧ་གོ་ནས་སྡུག་བསྔལ་ཀུན་ཡང་དག་པར་ཟད་པར་བྱ་བའི་ཆེད་དུ་ཟེར་ཏེ་སྡུག་བསྔལ་ལས་བྲལ་བའི་ཆེད་དུ། རྫོགས་པའི་བྱང་ཆུབ་ཀུན་ནས་འདོད་པའི་བསམ་པ་ཅན། ད་བྱང་ཆུབ་སེམས་ཡོད་མཁན་བསམ་པ་ཅན་དང་། བསམ་པ་དེ་ཡིས་ཟིན་ཏེ་ཟེར་དུས་བྱང་ཆུབ་སེམས་དེ་ཡིས་ཟིན་ཏེ། སྦྱོར་བའི་ཁྱད་པར་ཟེར་དུས་ལག་ལེན་གྱི་ཁྱད་པར་དེ། རྫོགས་བྱང་ཐོབ་པའི་ཆེད་དུ་བརྩོན་པར་བྱེད་མཁན་དེ་ནི་སྐྱེས་བུ་མཆོག་གམ་སྐྱེས་བུ་ཆེན་པོ་ཡིན་པར་བསྟན་ནས། སྐྱེས་བུ་དེས་ཉམས་སུ་བླང་བར་བྱ་བའི་ལམ་སེམས་བསྐྱེད་དང་དེའི་སྤྱོད་པ་རྣམས་སྐྱེས་བུ་ཆེན་པོའི་ལམ་དུ་གསུངས། དེ་ལྟར་ལམ་གསུམ་ལས་འདིར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་ད་དེ་ཞུ་བ་ལམ་དུ་གསུངས་རྟགས་སྐྱོན། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་སྐོར་དེ་ངོ་སྤྲོད་ཞུས་ཚར་རེད། ད་དེ་ཡི་ནང་ནས་ད་ལྟ་ལས་འབྲས་ཀྱི་ཆོས་དེ་སྔོན་འགྲོའི་ཆོས་བཞི་པ། ལས་འབྲས་འདིའི་ཆོས་དེ་ག་རེ་རེད་ལབ་ན། དེ་ལྟར་ལམ་གསུམ་ལས་འདིར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱོང་ཚུལ་གསུངས་ལ། དེ་ནི་གཙོ་བོ་ལས་འབྲས་ལ་བློ་སྦྱོང་བ་འདི་ཡིན་པས་དེ་འདིར་བསྟན་པ་ཡིན། ད་འདི་བར་དུ་འགྲིག་པ་བྱས། སྤེལ་ཚིག་གི་རྟགས་སྐྱོན་ང་། ད་དང་པོ་ཉིད་ལ་བཅོམ་ལྡན་འདས་ཀྱི་གསུང་གཅིག་ཞུ་ཡ་མཚམས་བཞག་གིན་གདའ། ལས་འབྲས་ཀྱི་ཆོས་འདི་ཡི་གནད་དོན་གཙོ་བོ་ནི། ལས་འབྲས་ལ་ཡིད་ཆེས་མ་ཐོབ་པའི་རྐྱེན་གྱིས་དགེ་སྡིག་བླང་དོར་ནོར་བར་སྤྱོད་དེ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མྱོང་། དེ་སྤེལ་ཚིག་གི་རྟགས་སྐྱོན། བྱས་ཙང་ལས་འབྲས་ལ་ཡིད་ཆེས་མེད་ན། ཨ་ནི་བས་དེ་ཁོ་རང་སྡིག་པ་མིག་བཙུམ་བྱས་ནས། དེ་ནི་བས་སྡིག་པ་བསགས་རྐྱང་བྱེད་རྐྱང་། དེའི་དབང་གིས་དེ་ནི་སྡུག་བསྔལ་མྱོང་གི་ཡོད་རེད་ཟེར། ད་ལས་འབྲས་ལ་ཡིད་ཆེས་ཡོད་ན་ག་རེ་བྱེད་ཀྱི་རེད། ལས་འབྲས་ལ་ཡིད་ཆེས་ཐོབ་ན་དེ་ལ་བརྟེན་ནས་དགེ་སྡིག་ལས་འབྲས་ལ་སྤང་བླང་ཚུལ་བཞིན་བྱས་ཏེ། སྤང་བླང་བླང་དོར་ཉམས་ལེན་ཚུལ་བཞིན་བྱེད་ཀྱི་རེད། དེ་བྱས་ན་གནས་སྐབས་ག་རེ་ཕན་གྱི་རེད། ཕུགས་ག་རེ་ཕན་གྱི་རེད་ཟེར་ན། གནས་སྐབས་སུ་སྐྱེ་བ་ཕྱི་མར་ངན་འགྲོ་སྤངས་ཏེ་བདེ་འགྲོ་ཐོབ་པ་དང་། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་ཡིན། དེ་བས་ན་སྟོན་པ་བཀའ་དྲིན་ཅན་གྱིས་ལས་འབྲས་ཀྱི་ཆོས་དེ་ཤིན་ཏུ་གལ་ཆེན་དུ་བྱས་ནས། འདུལ་བའི་སྡེ་སྣོད་དང་མདོ་སྡེ་ལས་བརྒྱ་པ་དང་མདོ་མཛངས་བླུན་སོགས་ལས་གསུངས། རྟགས་གཅིག་སྐྱོན་སྤེལ་ཚིག་གི། ད་འོ་ན་བཅོམ་ལྡན་འདས་ཀྱིས་ག་འདྲ་ག་འདྲ་གསུངས་ཡོད་རེད་ཟེར་ན། དེ་ཡང་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། ད་འདི་ཁ་ཐུག་ལས་འབྲས་གསུངས་རོགས། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་སྡིག་པ་སྤང་ཡ། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དུས་དགེ་བའི་ལས་སྒྲུབ་ཡ། འདི་གསུངས་རོགས། རང་གི་སེམས་ནི་ཡོངས་སུ་བསྡུས་ཟེར་དུས་ཙམ་པ་སེམས། ལས་འབྲས་ཀྱི་མཐར་ཐུག་ས་སེམས་རྒྱུད་འདུལ་བ་ལ་ཐུག་གི་ཡོད་ཙང་འོ་ད་དེ་གསུངས་རོགས། འདི་ནི་སངས་རྒྱས་བསྟན་པ་ཡིན་ཅེས་དང་། ད་དེ་གཟིགས་ཨ། ཁྱེད་རང་ཚོ་རྟགས་ཡང་སྐྱོན་ཨ། འཇིག་རྟེན་པ་ཡི་ཡང་དག་ལྟ། ཆེན་པོ་སུ་ལ་ཡོད་གྱུར་པ། དེ་ནི་ཚེ་རབས་སྟོང་དུ་ཡང་། ངན་འགྲོར་འགྲོ་བར་མི་འགྱུར་རོ། དེ་འདྲ་ཅིག་ཡོད་རེད། འཇིག་རྟེན་པ་ཡི་ཡང་དག་ལྟ་ཟེར་དུས། ནང་པ་སངས་རྒྱས་པའི་གི་ལྟ་བ་དེ་ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་ལ་གཉིས། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ལས་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་བྱས། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་བདག་མེད་པ་དང་སྟོང་ཉིད་ཀྱི་ལྟ་བའི་ལྟ་བ་དེ་རེད། འཇིག་རྟེན་པ་ཡི་ཡང་དག་ལྟ་ཟེར་དུས་ལས་འབྲས་ལ་ཡིད་ཆེས་པའི་ལྟ་བ། ཆེན་པོ་སུ་ལ་ཡོད་གྱུར་པ། དེ་འདྲའི་གི་ཡང་དག་པའི་ལྟ་བ་ཆེན་པོ་དེ་སུ་ལ་ཡོད་ན། དེ་ནི་ཚེ་རབས་སྟོང་དུ་ཡང་ངན་འགྲོར་འགྲོ་བར་མི་འགྱུར་རོ་གསུངས་འདུག་བ། དེ་ཟེར་དུས། ལྟ་གྲུབ་འདི་གལ་ཆེན་པོ་ཞེ་པོ་རེད། ལས་འབྲས་ལ་ཡིད་ཆེས་པའི་ལྟ་བ། ལས་རྒྱུ་འབྲས་ཡོད་པར་ལྟ་བའི་ལྟ་བ་དེ་ཧ་ཅང་གལ་ཆེན་པོ་རེད། ཞེས་དང་། ཀླུ་ཡི་རྒྱ་མཚོས་ཞུས་པའི་མདོ་ལས། ཀླུ་ཡི་བདག་པོ་དེ་ལྟ་བས་ན་ཁྱོད་ཀྱིས་ལས་བདག་གིར་བྱ་བ་དང་ལས་ཀྱི་རྣམ་པར་སྨིན་པ་ལ་རྟོན་པར་འགྱུར་བ། རྟོན་ཟེར་དུས་ཡིད་ཆེས། རྟོན་པར་འགྱུར་ཟེར་དུས་ཡིད་ཆེས་པར་འགྱུར་བ། དེ་ལྟར་སློབས་ཤིག་དང་། ལས་བདག་གིར་བྱ་བ་དང་ལས་ཀྱི་རྣམ་པར་སྨིན་པ་ལ་རྟོན་པ་ཁྱེད་ཟེར་དུས་ཡིད་ཆེས་པ་ཁྱོད་རང་། ཁྱོད་རང་ལས་འབྲས་ལ་ཡིད་ཆེས་ཡོད་ན་ཁྱེད་རང་ག་རེ་ཆགས་ཀྱི་རེད། དགེ་བའི་ལས་མངོན་པར་འདུ་བྱ་བ་དག་ལ་བློ་འཇུག་པར་འགྱུར་རོ། ད་དགེ་བ་བྱེད་ཡ་ལ་བསམ་བློ་འཁོར་གྱི་རེད་ལབ་རེད། ལས་འབྲས་ལ་ཡིད་ཆེས་མེད་ན་དགེ་བ་བྱེད་ཡ་གི་བསམ་བློ་འཁོར་གྱི་མ་རེད་ལབ་པ་རེད། རེད་བ། བློ་འཇུག་པར་འགྱུར་རོ། ལྟ་བ་ཆུད་གསོན་པར་བྱེད་པ་ཡང་མི་འགྱུར་རོ། ལས་འབྲས་ལ་ཡིད་མི་ཆེས་པའི་གི་ལྟ་བ་ལོག་པ་དེ་ཚོ། འོ་ད་ལས་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་འཕྲོ་བརླག་འགྲོ་གི་མ་རེད་ལབ་རེད། ལྟ་བ་ཆུད་གསོན་པར་བྱེད་པར་མི་འགྱུར་རོ། ད་ལས་འབྲས་ལ་ཡིད་ཆེས་པའི་ལྟ་བ་ཡོད་ན་ག་རེ་ཡོད་རེད། ལས་རྒྱུ་འབྲས་ཡོད་རེད་ལབ་གི་ཡོད་ཙང་། ལས་རྒྱུ་འབྲས་མེད་པར་ལྟ་བའི་ལྟ་བ་དེ་བཀག་གི་ཡོད་ཙང་ཆད་པར་ལྟ་བ་དང་། རྟག་པར་ལྟ་བ་ཟེར་དུས། བདེ་སྡུག་ཚང་མ་འཇིག་རྟེན་བཀོད་པ་པོས་བཟོས་རེད་ཟེར་ནས་བལྟ་ན་རྟག་པར་ལྟ་བ་རེད་བ། བྱས་ཙང་རྟག་པར་ལྟ་བ་ལ་གནས་པར་མི་འགྱུར་རོ། ག་འདྲ་ཡག་པོ་འདུག་ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་ཡག་པོ་ཡོད་ན་ཆད་ལྟ་དང་རྟག་ལྟ་གཉིས་ཀ་བཀག་གི་རེད་ལབ་རེད། སྐབས་འདིའི་ཆད་ལྟ་ག་རེ། ལས་རྒྱུ་འབྲས་ཡོད་མ་རེད་བསམ་པ་དེ་བཀག་གི་རེད། རྟག་ལྟ་ག་རེ། ལས་རྒྱུ་འབྲས་ཚང་མ་འཇིག་རྟེན་བཀོད་པ་པོས་བཟོས་རེད་བསམ་པ་དེ་བཀག་གི་རེད། མི་འགྱུར་རོ་ཞེས་དང་། རྟགས་གཅིག་སྐྱོན་ང་དེ་ཚོ་གནད་འགག་ཆེན་པོ་རེད་ད། མདོ་དྲན་པ་ཉེར་བཞག་ལས། དེའི་ཕྱིར་ན་བུད་མེད་དམ་སྐྱེས་པ་རྣམས་ཀྱིས་ཀྱང་རུང་སྟེ། ཐམས་ཅད་ཀྱིས་ཀྱང་རབ་ཏུ་བརྩོན་པས་ཉིན་མོ་དང་མཚན་མོར་ཡང་བདག་ཉིད་ཐམས་ཅད་ཀྱིས་ལས་དང་འབྲས་བུ་ལ་དད་པའི་སྟོབས་བསྐྱེད་པར་བྱ་བའོ། ཞེས་དང་། ལམ་རིམ་ཆེན་མོར་དྲངས་པ་ཚོམས་ལས། ཁྱོད་ནི་སྡུག་བསྔལ་གྱིས་ཅི་ཞིག་ཁྱོད་ལ་སྡུག་བསྔལ་མི་འདུག་ན། མངོན་སུམ་དག་ཀྱང་ལྐོག་ཏུའང་རུང་། སྡིག་པ་ཅན་གྱི་ལས་མི་བྱ། ཞེས་པ་ནས། ད་འདི་ཡག་པོ་ཞེ་པོ་གསུངས་ཡོད་ད། དཔེ་གཅིག་ལས་འབྲས་ཟེར་ནས་དཔེར་ན་སོ་སོ་གིས་སྡིག་པ་བྱས་ན་སོ་སོ་སྡུག་བསྔལ་ཡོང་གི་རེད། སོ་སོ་གིས་དགེ་བ་བྱས་ན་སོ་སོ་ལ་ཡང་བདེ་བ་ཡོང་གི་རེད་ལབ་ཡ་འདི། དཔེར་ན་ལྕགས་ལ་བརྟེན་ནས་སྐྱེས་པའི་རྩྭ་འདི་གིས་ལྕགས་ཁོ་རང་ཟ་གི་འདུག་བ། འོ་འདི་དཔེ་བཀོད་དེ། ལྕགས་ལས་གཡའ་ནི་ལངས་གྱུར་པ། ལངས་པ་དེ་ནི་དེ་ཉིད་ཟ། དཔེ་རེད་བ། ལྕགས་ཟེར་མཁན་དེ་ལ་གཡའ་རྒྱག་གི་འདུག་བ། ད་ལྕགས་དེ་ལ་ཡང་གཡའ་རྒྱག་ཡོང་དུས་ལྕགས་དེ་གི་གཡའ་རྒྱག་པའི་གི་ཅིག་དམར་པོ་འདྲ་བོ་ཅིག་དེ་གིས་ལྕགས་ཁོ་རང་ཟ་འགྲོ་གི་འདུག་བ། དེ་དཔེ་བཀོད། ལྕགས་ལས་གཡའ་ནི་ལངས་གྱུར་པ། ལངས་པ་དེ་ནི་དེ་ཉིད་ཟ། དེ་ནང་བཞིན་དེ་བཞིན་མ་བརྟགས་བྱས་པ་ཡིས། རང་གི་ལས་ཀྱིས་ཟེར་བྱེད་སྒྲ་བརྒྱབ་འདུག་བ། ཀ་ཡ་བཏགས་ཀྱི་ཀྱི་ས་ཀྱིས། སོ་སོའི་བྱས་པའི་ལས་ཀྱིས་ཨ་ནི་སོ་སོ་མྱོང་དགོས་རེད་གསུངས་རེད། རང་གི་ལས་ཀྱིས་དེ་རེད། ད་སོ་སོ་གིས་སྡིག་པའི་ལས་བྱས་ཡོད་ན། དཔེར་ན་ངན་འགྲོ་ལ་སྐྱེ་བ་ལེན་ཡག་གི་ལས་དེ་རང་གིས་བྱས་ཡོད་ན། དེའི་ལས་དེ་གིས་རང་ཉིད་ངན་འགྲོ་སྐྱེ་གི་རེད། རང་གི་ལས་ཀྱིས་ངན་འགྲོར་འགྲོ་ཞེས་སོགས་གསུངས། དེ་བཞིན་དུ་བསྟན་བཅོས་དང་བོད་ཀྱི་ཆོས་བརྒྱུད་ལྔ་ཡི་བསྟན་བཅོས་རྣམ་དག་ལས་ཀྱང་ཤིན་ཏུ་གནད་ཆེ་བར་གསུངས་སོ། དེ་པེན་སིལ་རྟགས་སྐྱོན། ད་བཅོམ་ལྡན་འདས་ཀྱི་གསུང་སྟངས་དེ་ཞུས་ཚར་ཡིན། ད་བླ་མ་གཞན་གྱི་གསུང་སྟངས་དེ་ཚོ་ཞུ་གི་ཞུ་རོགས། དེ་བཞག་གི་ཡིན་ད།